འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་དང་། ཨ་རི་ཀའི་དམག་འཁྲུག་ལྷན་ཁང་གི་བློན་ཆེན་གྱིས་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལ་ཡ་འདི་གིས་ཨི་རན་ལ་ཨ་ནི་ཅིག་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོ་མུ་ཛི་འདི་དང་འབྲེལ་བའི་གི་ད་ཨ་མི་རི་ཀ་གིས་དེའི་བཀག་སྡོམ་བྱེད་རྒྱུ་དེ་ད་འགོ་བཙུགས་ནས་ཉི་མ་ཁ་ཤས་ཅིག་སོང་བ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་གི་གནད་དོན་དེ་ཞིབ་ཕྲ་ཡོངས་ཁྱབ་ཀྱི་གསར་འགོད་ལྷན་ཚོགས་དང་མཉམ་དུ་བསྒྲགས་གཏམ་སྤེལ་བ་དང་མཉམ་དུ་ལ་ཁོ་གིས་ད་ཉེན་བརྡ་དེ་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཁོ་རང་ཚོ་གི་དམག་དཔོན་ཆེན་པོ་ཁེ་ནི་ལོ་ཡ་འདི་བས་མཉམ་དུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་དེ་སྔོན་ད་གྲོས་མོལ་བྱས་པ་རེད་དེ། མཐའ་མ་དེ་ལ་ད་གྲོས་མོལ་གྱི་ལམ་ལྷོང་གང་ཡང་མ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་ད། ད་རུང་ཁོ་གཉིས་བར་ལ་ད་གྲོས་མོལ་ཐེངས་གཉིས་པ་དེ་ཡོང་རྒྱུ་ལ་ཕྱོགས་གཉིས་ཀ་ནས་མོས་མཐུན་ཡོད་པ་དང་། རེ་བ་ཆེན་པོ་འདྲ་ཅིག་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ད་ཡོང་རྒྱུ་ལ་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། དེ་ནས་གཞན་དེ་ཅི་རེད་ཟེར་ཙམ་པ། ཁོ་གཉིས་བར་ལ་ད་མེ་འཕེན་མཚམས་འཇོག་བྱེད་ལེ་རེད། མེ་འཕེན་མཚམས་འཇོག་དེ་འདྲ་ཉི་མ་10གི་རིང་རེད་དེ། ཉི་མ་10ཡིན་དུས་ད་ཉི་མ་མང་པོ་ལྷག་མེད་པ། ད་བཤད་སྲོལ་བྱས་པ་ཡིན་ན་ཟླ་བ་འདི་གི་ཚེས་པ་21དང་32དེ་འདྲ་ལ་དུས་ཡུན་རྫོགས་འགྲོ་བའི་གི་གནས་ཚུལ་རེད་དེ། དེ་རྫོགས་འགྲོ་ཡིན་ན་དེ་ནས་ཁོ་གཉིས་བར་ལ་བསྐྱར་དུ་ད་ཆི་ཟེར་གི་རེད་དྲག་རྒོལ་བྱེད་རེས་དང་དེ་འདྲ་གི་དམག་འཁྲུག་འགོ་ནས་སློང་རྒྱུ་གི་གནད་དོན་ཆགས་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་ཕར་ཆི་ཟེར་གི་རེད་ཅིག་དུས་འགྱངས་གཏོང་རྒྱུ་དང་། དེ་ནས་དེ་འདྲ་གི་དུས་འགྱངས་བར་ལ་སྔོན་མ་ནང་བཞིན་གྱི་ཅིག་ཨ་ནི་གྲོས་མོལ་ཐེངས་གཉིས་པ་དེ་ཡོང་རྒྱུ་ཟེར་གི་རེད་པ། རེ་བ་བརྒྱབ་བསྡད་པ་མ་ཟད། དེ་ནས་ད་ཅིག་གནས་ཚུལ་འགའ་ནང་བཏོན་པ་ཡིན་ན་བསམ་རྒྱུ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཁོ་རང་ཡང་ད་རེས་གྲོས་མོལ་ཐེངས་གཉིས་པ་དེ་དང་འབྲེལ་བའི་ཐོག་ནས་གཅིག་བྱས་ན་ཕ་ཀི་སི་ཐན་གྱི་གྲོང་ཁྱེར་ཨི་སི་ལ་མ་བྷད་ནང་ལ་ཅིག་འགྲོ་སྲིད་པའི་གི་དེ་འདྲའི་གི་རྣམ་འགྱུར་བསྟན་ཡོད་པའི་གི་གང་ལྟར་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས་ཁོ་གཉིས་བར་དུ་ད་གྲོས་མོལ་ཐེངས་གཉིས་པ་ཡོང་རྒྱུ་དེ་བརྒྱ་ཆ་ནས་བཤད་ན་མང་བ་དེ་ད་ཆི་ཟེར་གི་རེད་ཡོང་ངེས་པ་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས་དེ་ནས་ཕི་ཊི་ཧེ་སེ་ཐི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨི་རན་གྱིས་ད་ཐེངས་མ་གཉིས་པ་གི་ཅིག་གྲོས་མོལ་འདི་ལམ་ལྷོང་མ་བྱུང་བ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནས་ད་དྲག་རྒོལ་དྲག་པོ་བྱེད་རྒྱུ་གི་ཁོ་རང་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དང་པོ་དེ་ཁོ་ཅིག་བཤད་དུས་ཟེར་ཙམ་པ། ད་དང་པོ་དེ་ད་ལྟ་གི་དུས་ཚོད། ད་ལྟ་དུས་ཚོད་ཟེར་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་མེ་འཕེན་མཚམས་འཇོག་གི་དུས་ཚོད་རེད་ནི་ལེ་རེད་དེ། དེ་གི་སྐབས་མཚམས་ལ་ད་ཁོ་གཉིས་བར་གྱི་གྲོས་མོལ་ཐེངས་གཉིས་པ་དེ་ཡོང་རྒྱུ་དེ་འདྲ་འདྲ་ཅིག་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་དགེ་མཚན་ཆེ་བའི་གི་གོ་སྐབས་དྲག་མོ་ཅིག་ཡིན་ཚུལ། ད་དེ་དབྱིན་ཇིའི་ནང་ལོགས་ནས་བེད་སྤྱོད་གཏོང་དུས་པ་ཆི་ཟེར་གི་རེད་གོ་ཅིག་ད་ང་ཚོ་བོད་སྐད་ཐད་ཀར་ཡོད་པ་ཡིན་ན་གསེར་གྱི་ཟམ་པ་ཟེར་ནས་སྤྱིར་བཏང་བྱས་ན་གསེར་གྱི་ཟམ་པ་ལབ་ནས་ཐད་ཀར་ཅིག་གོ་རྒྱུ་ཡོད་ལེ་མ་རེད་དེ། ཡིན་པ་ཡིན་དེའི་ནང་ལོགས་ལས་ནང་དོན་དེ་ནི་ཅིག་རྡོག་རྡོག་བཤད་ཀྱི་ཅི་རེད་ཟེར་ན། ད་ལྟ་གི་དུས་སྐབས་དེ་འདྲ་ཡིན་ན་ད་ཕར་རག་རྒྱུ་མེད་པའི་གི་གོ་སྐབས། གོ་སྐབས་གསེར་འདྲ་བ་དེ་རེད་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་Golden Bridge ལབ་ནས་ད་ཕར་གསེར་གྱི་ཟམ་པ་ཟེར་ཙམ་པ་རྡོག་རྡོག་བཤད་རྒྱུ་དེ་ད་རག་ཐབས་མེད་པའི་གི་གོ་སྐབས་ལྟ་བུ་དེ་འདྲ་འདྲ་ཅིག་ད་ལྟ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་གི་གོ་སྐབས་འདི་ཨ་ནི་ཅིག་མ་ཤོར་བར་བྱས་ནས་ཅིག་རྣམ་དཔྱོད་ལྡན་པའི་གི་ཐོག་ནས་གོ་སྐབས་དེ་དམ་འཛིན་བྱེད་ཐུབ་དགོས་རྒྱུ། ཟེར་དུས་ཙམ་པ་གཙོ་བོ་དེ་གྲོས་མོལ་བྱས་ནས་གྲོས་མོལ་དེ་མོས་མཐུན་བྱེད་ཐུབ་དགོས་རྒྱུ་དེ་ཨ་ནི་གདམ་ག་བྱེད་རྒྱུ་དེ་ད་ཧ་ལས་པ་གི་རྣམ་དཔྱོད་ལྡན་པའི་གི་བྱེད་སྟངས་ཅིག་རེད་ཟེར་ནས་དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་ཁོ་བཤད་རྒྱུ་དེ་འདྲ་ཡིན། ད་རེས་ཀྱི་གོ་སྐབས་དྲག་མོ་འདི་འདྲས་གོ་སྐབས་གསེར་འདྲ་བ་ཟེར་ཡ་ཅིག་རེད་པ། ད་དེ་འདྲ་ཡིན་དུས་ཨ་ནི་ཁོ་གི་ཐ་སྙད་བེད་སྤྱོད་གཏོང་རྒྱུ་དེ་ཨ་ནི་ཅིག་གསེར་གྱི་ཟམ་པ་འདི་ངེས་པར་དུ་ད་རེས་ཨ་ནི་ཅིག་ཨི་རན་གྱིས་བརྒལ་ཐུབ་པ་བྱེད་དགོས་རེད་ཟེར། ཕར་ཚུར་ལ་འགྲོ་ཐུབ་པ་བྱེད་རྒྱུ་ཟེར་ཙམ་པ་རྡོག་རྡོག་བཤད་རྒྱུ་དེ་ད་གསེར་འདྲ་བའི་གོ་སྐབས་ཆེན་པོ་འདི་མ་ཤོར་བ་ཅིག་ཨི་རན་གྱིས་བཟུང་ཐུབ་དགོས་ཀྱི་རེད་ཟེར་ནས་དེ་བཤད་རྒྱུ་དེ་ད་གྲོས་མོལ་ལ་མོས་མཐུན་བྱེད་དགོས་རེད་ཟེར་རྒྱུ་རེད་པ། ད་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཅིག་རེད། ད་དེ་དང་མཉམ་དུ་ལ་གཞན་པ་དེ་ཁོ་ཅིག་བཤད་ཟེར་ཙམ་པ། གལ་སྲིད་ཨ་ནི་ཅིག་ཨི་རན་གྱིས་ད་གོ་སྐབས་གསེར་འདྲ་བ་དེ་དང་ལེན་མ་བྱས་པ་ཡང་ན་གདམ་ག་མ་བྱས་པ་བྱས། དེ་ནས་གསེར་གྱི་ཟམ་པ་འདི་གི་ཐོག་ནས་ཕར་བརྒལ་མ་ཐུབ་པ་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ནས་ཧ་ལས་པ་གི་ཚབས་ཆེ་བའི་གི་དཀའ་ངལ་འཕྲད་ཀྱི་རེད་ཟེར་ནས། དེ་དཀའ་ངལ་འཕྲད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་གིས་ད་འབར་མདེལ་གི་ཧ་ལས་པ་གི་དྲག་རྒོལ་དྲག་མོ་བྱེད་ཀྱི་ཡིན་ཟེར། ད་ད་ལྟ་ལྷག་ཡོད་པའི་གི་ཨི་རན་གི་བཟོ་གྲྭ་ལྟེ་གནས། དམག་མི་གི་ལྟེ་གནས་ཆེ་ཡོད་ན་ལྷག་ཡིན་པའི་གི་དེ་ཚོ་རེད། ད་བརྒྱ་ཆ་མང་ཆེ་བ་གཏོར་ཚར་བ་ཤེས་ནི་ལེ་མ་རེད། དེ་ནས་དེ་དང་མཉམ་དུ་ལས་ཀྱི་ནུས་ཤུགས་ཀྱི་ལྟེ་གནས། དེ་བཞིན་གྱི་གློག་གི་ལྟེ་གནས། ད་ལྟེ་གནས་ཁག་གལ་ཆེ་བའི་གི་ཅི་འདྲ་ཡོད་པ་ཡིན་ན། ད་ལྟ་ཨི་རན་གི་གལ་ཆེ་ཧ་ལས་པ་རེད་བསྡད་པའི་གི་དེ་ཚོ་ཡོངས་རྫོགས་པ་དེ་ ད་རྩ་གཏོར་གཏོང་རྒྱུ་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་གི་གཞན་པ་གཅིག་ཆེ་ཤེས་ནི་ཟེར་ཙམ་པ་ད་ལྟ་ཡིན་ན་ཨ་མི་རི་ཀ་གི་དམག་མི་དེ་ཚོ་ཡིན་ན་རྦད་དེ་བསྐྱར་དུ་ཁོ་རང་ཚོ་གི་དམག་མི་དཔུང་སྒྲིག་རྒྱུ་དང་། ཨ་ནི་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་ཅིག་སྔར་ལས་རྩ་བཙན་ཟེར་ལོ་དེ་ཙམ་པ་སྔར་ལས་ཀྱང་ཨ་ནི་ཅིག་སྟོབས་ཤུགས་ཆེ་ཟེར་གི་ཆགས་བསྡད་ཡོད་པའི་གི་དེ་འདྲ་གི་ཁོ་རང་གི་ཉེན་བརྡ་གཏོང་བ་དེ་འདྲ་ཅིག་ཆགས་བསྡད་ཤག་རྡོག་རྡོག་ཆེ་ཤེས་རེད་ཟེར་ཙམ་པ་ད་ད་རེས་མ་བྱུང་བ་ཡིན་ན་ཨ་ནི་ཅིག་སྔར་ལས་སྡུག་ཙེ་གི་དྲག་རྒོལ་བྱེད་རྒྱུ་དྲག་རྒོལ་བྱེད་ཐུབ་ཡ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་དེ་སྔར་ལས་ཀྱང་ལྷག་ཙེ་གི་འདི་འདྲ་གི་གྲ་སྒྲིག་བྱས་ཡོད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་དང་མཉམ་དུ་ཁོ་གི་གཞན་པ་གཅིག་བཤད་རྒྱུ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཡིན་ན་ཨི་རན་གི་ག་རེ་བྱེད་གི་ཡོད་མེད་དེ་ཚོ་ཚང་མ་ཁོ་རང་ཚོ་གི་ཅིག་མཐོང་མཐོང་རིག་རིག་འདྲ་མ་སོང་ན་དེ་འདྲ་བྱེད་ཐུབ་གི་འདུག་ཟེར། དེ་ལྟས་ཡར་བརྩིས་ན་བར་སྣང་ཁམས་ནས་ཡིན་ན་རེད། མར་བརྩིས་ན་ད་ཆུ་གི་ཐོག་ནས་ག་རེ་ཡིན་པ་ཡིན་ན་ནི་དེང་རབས་ཀྱི་འཕྲུལ་ཆས་དང་དེ་འདྲ་བེད་སྤྱོད་གཏོང་རྒྱུ་ཐོག་ནས་ཨ་ནི་ཁོ་རང་ཚོ་ཚང་མ་འདྲ་ཅིག་ཅིག་སྟངས་འཛིན་བྱེད་བསྡད་པ་དང་སྔོན་མ་བཤད་བསྡད་རྒྱུ་དེ་ཨི་རན་གི་བར་སྣང་ཁམས་དེ་ཨ་མི་རི་ཀ་གིས་ཡོངས་སུ་སྟངས་འཛིན་བྱས་པའི་གི་དེ་འདྲ་བཤད་འདི་ལ་རེད། ཡིན་པ་ཡིན་ནའི་ཁོ་ཚོ་ཚོ་བཤད་པ་ནང་བཞིན་གི་ཨ་ནི་ཕ་ནང་དྲག་རྒོལ་བྱེད་ཡོང་དུས་ཡང་གནས་ཚུལ་དེ་ཅིག་དོགས་གཞི་ཆེན་པོ་འགྱུར་ཡག་གི་གནས་ཚུལ་མང་པོ་འདྲ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་ཐོན་སོང་བ་གནས་ཚུལ་དེ་འདྲ་ཅིག་རེད་འདི་ལ་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ད་ལྟ་ཕི་ཊི་ཧེ་སེ་ཁོ་རང་གི་བཤད་རྒྱུ་ཡིན་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཨི་རན་ག་རེ་བྱེད་མིན་ཡོངས་སུ་རྫོགས་པ་མཐོང་ཐུབ་གི་འདུག་ཟེར། དེ་ཡིན་ཙམ་པ་ད་ཁྱེད་རང་ཚོ་ཅིག་གོ་ས་དང་ཡིད་ས་དང་དེ་འདྲ་གང་ཡང་ཐུབ་གི་མ་རེད་ཟེར་ཡ་ཡོད་རེད་པ། ད་གང་ལྟར་དེ་འདྲའི་བརྡ་སྟོན་ནས། དེ་མ་ཟད་པའི་གི་ད་ལྟ་གི་ཕ་ནས་གི་མཚོ་ངོགས་དེ་ཚོ་ལ་ཡིན་ན་ཨ་མི་རི་ཀ་གི་དམག་དཔུང་ཧ་ལས་པ་ཡོད་པ་དང་བཤད་སྲོལ་བྱས་པ་ཡིན་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཨ་མི་རི་ཀ་གི་དམག་མི་ཆོས་དོན་ད་ཁྲི་ལྔ་ནས་དྲུག་ཚད་དེ་འདྲ་ཡོད་པ་ཅིག་བཤད་བསྡད་གི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ཆུ་གི་ཐོག་ནས་ཡིན་ན་རེད། དེ་ནས་བར་སྣང་ཁམས་ནས་ཡིན་ན་རེད། ད་ཐར་ས་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་ད་དྲང་མོ་ཅིག་ཁོ་རང་ཚོ་གྲ་སྒྲིག་བྱས་ཡོད་པ་དང་ཨ་ནི་དམག་མི་དེ་ཚོ་ཡིན་ན་ད་ད་ལྟ་ཅིག་མེ་མདའ་འདྲ་ནང་ལོགས་ལ་ཅིག་མདེའུ་དེ་ས་ནས་ད་ཅིག་རྐང་པ་མནན་རྒྱུ་རེད་མ་གཏོགས་གཞན་པ་གང་ཡང་མི་དགོས་ཟེར་ནས་ད་མར་རྒྱབ་ཆོག་ཆོག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད། དེ་ཡིན་ཙམ་པ་ཨ་ནི་ཅིག་ད་ད་རེས་ཀྱི་གསེར་འདྲ་བའི་གི་གོ་སྐབས་འདི་མ་ཤོར་བར་བྱས་ནས་ངེས་པར་དུ་དང་ལེན་བྱེད་གི་དང་ལེན་མ་བྱས་པ་ཡིན་ན་དེ་ནས་ཡོང་རྒྱུ་འདི་མ་གཏོགས་རྩ་བ་ཉིད་ནས་མེད་པ་ཟེར་ནས་དེ་འདྲ་གི་ཉེན་བརྡ་ཆེན་པོ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གི་མེ་འཕེན་མཚམས་འཇོག་རེད། ཨ་ནི་གྲོས་མོལ་གི་རྗེས་དེ་བཞིན་གི་ཨ་མི་རི་ཀ་གི་ད་ཆུ་ལམ་ཧོར་མུ་ཛི་ལ་ཡ་ཁོ་རང་ཚོ་བཀག་སྡོམ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་དེ་འགོ་བཙུགས་ནས་ཉི་མ་ཁ་ཤས་འགྲོ་ཚར་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་ཆེས་ཐོག་མའི་གི་ཨ་ནི་ཆི་ཟེར་གི་རེད་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་གཙོ་འཛིན་ད་ཡོད་ཡོད་མེད་དམག་དོན་དང་འབྲེལ་བའི་ཨ་ནི་འདིའི་གི་ཨ་ནི་ཅིག་ཉེན་བརྡ་གཏོང་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སུ་ང་ཚོ་མཉམ་དུ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།